ང་ཚོ་ཚུར་བོད་ནས་ཚུར་ད་ཆུ་ཐོག་བརྒྱབ་ནས་ཡོང་རེད། རྒྱ་མིས་ད་གཅིག་པོ་ག་རེ་ཟེར་དགོས་རེད། ཁོ་ལབ་ནི་བཅིངས་འགྲོལ་བཏང་གི་ཡིན་ཟེར། བཅིངས་འགྲོལ་བཏང་ཡ་གང་མེད་རེད། ཨ་ནི་ཁྱི་བསད་རུ་བཅུག་སྒོ་ཁྱི་བསད་རུ་བཅུག་ཨ་ནི་བྱིའུ་དེ་ཚོ་གཏོར་བཤིག་རེད། ཨ་ནི་དགོན་པ་ཡོད་རེད། དགོན་པ་དེ་ཚོ་ལ་ཨ་ནི་མཆོད་མེ་ཕུལ་ཆོག་གི་མ་རེད། ཕྱག་མཆོད་འབུལ་བྱས་ཆོག་གི་མ་རེད་ཟེར་ནས་དེ་ད་རྒྱ་མི་གི་ལུགས་སྲོལ་དེ་འདྲས་བྱས་པ་རེད། ཨ་ནི་དེ་ནས་ང་ཚོ་དེ་ད་སོ་སོའི་གི་གཅིག་གི་ཆོས་དང་རང་དབང་རིག་གཞུང་དེ་སོ་སོའི་གི་ད་བོད་རང་ནས་ཁོ་རང་བོད་མི་རང་གི་དེ་ནང་ཆོས་ངོ་སྤྲོད་ཡིན་ནའི་རེད། སོ་སོའི་ནང་པ་རེད། དེ་ཉམས་ཆོག་མེད་ནི་ཟེར་དུས་ཙང་ད་རྒྱ་གར་ལ་བྲོས་དགའ་གི་རེད། རྒྱ་མི་གིས་ཁྱོད་དེ་བྱས་ཆོག་གི་མ་རེད་ཟེར། ཨ་ནི་གཅིག་པོ་ལོག་སྤྱོད་རེད་ཟེར་བལྟས་ཙང་གཅིག་དཔོན་པོའི་གྲས་དེ་ཚོ་ལ་ཨ་ནི་ནང་རྩ་ནས་རྡུང་རུ་བཅུག་རྡུང་རུ་བཅུག་པས། ཁོ་གཏོར་བཤིག་བཏང་མཁན་རེད། ཁོ་བས་ལོག་སྤྱོད་ཀྱི་ཤོག་ཁག་རེད་ཟེར་ཟེར་རྡུང་རུ་བཅུག་ཨ་ནི་མི་ཁ་ཤས་སྡུག་བསྔལ་འོག་ལ་གྲོངས་རེད། ཨ་ནི་དེ་ནས་ནད་མ་སྐྱོ་ཞིང་ཁ་ལྟ་ལྟ་ཁོ་རང་ཨེ་ཀ་30་ཙམ་ཡོད། ལྟ་ལྟ་ཁོ་རང་ཆུ་ཐོག་རྒྱག་ནས་ཡོང་བ་ཡིན། ཆུ་ཐོག་རྒྱག་ཡོང་། ཆུ་ཐོག་རྒྱག་ནས་ད་59་ནས་སྤྱི་ཟླ་7་པ་ཅིག་8་པ་9་པ་10་པའི་ནང་ཙམ་ལ་ཨ་ནི་ཀུ་ལི་རྒྱུག་ནས་ཀུ་ལི་ཏེ་ཙི་རང་མཚོ་ལྷ་མོ་མཚོ་ལྷ་མོ་རེད། ང་ཚོ་ང་ནི་ཚོ་ཡོང་ས་དེ་མཚོ་ལྷ་མོ་ལ་ཀུ་ལི་རྒྱུག་ནས་བསྡད། ཀུ་ལི་རྒྱུག་ཀུ་ལི་རྒྱུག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 ་བྱས་ནས་དེ་ནི་ཀུ་ལི་རྒྱུག་ནས་ཅིག་དཀའ་ངལ་འཕྲད། ད་ལུག་ཏེ་ཙི་དེ་ཡག་ཡོད། ལུག་དེ་ཚོ་ལ་སྒོར་མོ་གཅིག་དང་ཨ་ན་8། ཨ་ན་12་ཨེ་འདྲས་བཙོང་། ཨ་ནི་ད་ཕ་མ་དེ་དུས་ང་ཚོ་སྤུན་ཀྱག་བུ་གསུམ། བུ་གསུམ་ཡོད། ཨ་ནི་བུ་གསུམ་བུ་བཞི་ཡོད། ང་ཚོ་སྤུན་ཀྱག་བུ་བཞི་དང་ཨ་མ་པཱ་ལགས། ཨ་ནི་ང་ཚོ་དེ་འདྲས་བྱས་མ་ཡོང་། ད་ང་དང་སྤུན་ཀྱག་ཆུང་ཤོས་དེ་1960་ཐམ་པའི་ལོ་ལ་རྡོ་རྗེ་གླིང་ལ་ཡ། ཨ་ནི་བོད་གཞུང་སློབ་གྲྭ་དབུ་འཛུགས་གནང་བ་རེད། ཨ་ནི་སློབ་གྲྭ་མ་ཅིག་ཡོང་བ་ཡིན། སློབ་གྲྭ་ཡོང་དུས་ཙ་ནི་ད་ང་དེ་དུས་ལོ་18་རེད། ངའི་སྤུན་ཀྱག་དེ་ནི་ཆུང་དག་གོ་རེད། ད་ཁོ་དེ་དུས་ལོ་ཕལ་ཆེར་བདུན་བརྒྱད་ཅིག་ཡིན་གྱི་རེད། དེ་འདྲས་ཅིག་ལས་མ་རེད། ཨ་ནི་ང་ནི་ཚུད་མ་སོང་། ང་སློབ་གྲྭ་ལ་ཚུད་མ་སོང་། ཁྱོད་རང་ཚུད་ཀྱི་མ་རེད་ཟེར། ཨ་ནི་དེ་དུས་སློབ་གྲྭའི་གི་དབུ་འཛིན་སྐུ་ངོ་ལྷ་དབང་ལགས། ལྷ་དབང་ལགས་ཟེར་མཁན་ཅིག་དེ་དུས་བོད་གཞུང་སློབ་གྲྭ་འགོ་ཚུགས་པའི་སྒང་རེད་ཟེར། 1960་ཐམ་པའི་ལོ་ལ་སློབ་གྲྭ་ལ་ཚུད་མ་སོང་། སྤུན་ཀྱག་ཆུང་བ་དེ་ནི་ཚུད་ཀྱི་རེད། ཁྱོད་རང་ཚུད་མ་རེད་ཟེར། ཨ་ནི་ད་ང་ད་རྒྱ་དིང་འདྲ་པོ་གཏིང་རིང་པོ་ཞེ་པོ་ཅིག་ལ་མར་བསླབས་སོང་། ད་ཕ་མ་ད་ཨ་ཞང་ལགས་ཀྱིས་མར་ཁྲིད་པ་རེད། སློབ་གྲྭར་བཅུག་སློབ་གྲྭར་ཚུད་མ་སོང་། ད་སློབ་གྲྭར་མ་ཚུད་ཙང་ད་ཐུག་ཐུག་བྱས་ད་ཨ་ནི་མི་ཚང་གཅིག་གི་ནང་ལ་གཡོག་རྒྱུག་བསྡད། སྤུན་ཀྱག་དེ་ཐུག་སོང་ཐུག་བྱས། ཕ་མ་ཐུག་ཡ་ནི་མི་འདུག་ཕ་མ་ཀུ་ལི་རྒྱུག་བསྡད་པ་རེད། ད་དེ་འདྲས་དེ་འདྲས་དེ་འདྲས་བྱས་བསྡད་བསྡད་བྱས་ནས་65་བར་དུ་ཐུག་བསྡད། 65་ནས་ཨ་ནི་ཡབ་གཞིས་རྒྱལ་བ་རིན་པོ་ཆེ་ཡབ་གཞིས་ཀྱི་ཨ་ནི་ནས་ད་དོ་ཁུར་གནང་བྱས་ནས་ཨ་ནི་དམག་མི་ལ་འབྱོར་རེད། དམག་མི་ལ། དམག་མི་དེ་1965་ནས་80་ཐམ་པ་བར་དུ་དམག་མི་ལ་བསྡད་པ་ཡིན། དམག་མི་ནང་ལ་དངོས་གནས་དྲང་གནས་ཡིན། ཧ་གི་བོད་ཀྱི་ཅིག་གི་རྒྱ་མི་གི་བཙན་དབང་གི་བཏང་ང་དེ་ཁྱོན་ནས་ཁོ་རང་མ་སྐྱོ་གི་གླ་ཆ་ལེན་གྱི་མེད་ཟེར་ན་གླ་ཆ་ལེན་མེད། ཁྱོན་ནས་ང་ཚོ་གླ་ཆ་ཡི་བླངས་མེད། བླངས་མེད་བྱས་ནས་གླ་ཆ་དེ་དུས་སྒོར་མོ་51་ལས་ཡོད་མ་རེད། སྒོར་མོ་51་མ་དགོས། ང་ཚོ་རང་བཙན་དགོས་ཡོད་ཟེར། རང་བཙན་སྤྲད་ཀྱི་རེད། ཁྱོད་ཚོ་རང་བཙན་རག་གི་རེད། གླ་ཆ་ལེན་དགོས་ཟེར། ང་ཚོ་གླ་ཆ་ལེན་མེད། ད་གླ་ཆ་ལེན་རོགས་ཞེས་གླ་ཆ་ལེན་ཟེར། མི་པུ་ར་ཐུག་རྐྱང་རྐྱང་བྱས་ནས་སེམས་ཤུགས་བྱས་ནས་ད་ཐུག་ཡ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 ་ད་ཅིག་ད་65་ནས་65 67 68་ད་དེ་ག་དེ་དམག་མི་ཁོ་རང་སློབ་སྦྱོང་ད་ཕྱི་མ་ཅིག་པར་ག་རེ་ཡོད་མ་རེད། གོམ་པ་ཁོ་རང་རྒྱབ་ཕྱིན། སློབ་སྦྱོང་བྱས་པ་ཡིན། ད་ཅིག་གི་གྲྭ་ཤག་རབ་ཅིག་ལེན་ཡག་རེ་བ་རབ་རྒྱབ་བྱས་ནས་ད་གྲྭ་ཤག་ལེན་ཡག་གི་རེ་བ་ད་རྒྱག་ཡག་མོ་རེད། ད་ཐུག་ཐུག་ཁོ་རང་རང་བཙན་ཐོབ་ཀྱི་རེད། རྐྱང་རྐྱང་ཅིག་རང་བཙན་ཐོབ་ཀྱི། ད་རང་བཙན་མ་ཐོབ་ད་དེ་ལོ་60་ཟིན་ཡོད་རེད། ད་མི་རྒན་པ་དེ་གས་ནི་རྫོགས་འགྲོ་གི་འདུག་ད་མི་ཆུང་བ་དེ་གས་དེ་ལ་ནི་སྙིང་རྗེ། བོད་ཀྱི་ང་རའི་སྤུ་གུ་ཡོད། སྤུ་གུ་དེ་ཚོ་ལས་འདི་འདྲས་མ་རེད་ད། པཱ་ལགས་འདི་འདྲས་འདི་འདྲས་བྱེད་དགོས་རེད་ད། ང་རང་ཚོ་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་རང་བཙན་ཐོབ་ཀྱི་རེད། ཨ་ནི་སོ་སོའི་རིག་གཞུང་མ་ཉམས་བྱེད་ཡག་སྤུ་གུ་ལ་ཅིག་སོ་སོའི་གི་སྐད་ཡིག་དེ་ཚོ་ཅིག་རིག་གཞུང་དེ་མ་ཉམས། སྤུ་གུ་ལས་དངོས་གནས་རྡོག་རྩ་དེ་འདྲས་བཅད་མེད། སྤུ་གུ་རྐྱང་རྐྱང་ད་ལྟ་དེ་རྒྱ་གར་ནང་ལ་སྤུ་གུ་ལྔ་ཙམ་ཡོད། ད་ཕ་མ་གིས་སློབ་གསོ་བརྒྱབ་འདི་འདྲས་བྱེད་ཡག་སྤུ་གུ་དེ་གས་ད་སྤུ་གུ་གཅིག་ཏོག་ཙམ་སྐྱོ་ཡོད་མ་གཞི་གཞན་ཚང་མ་སློབ་སྦྱོང་ཆ་ཚང་ཁོ་རང་ག་ལ་ཡ་བཏང་བྱས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ག་བ་ལས་སོ་སོས་འཇོན་ན་ག་བ་ལས་ཅིག་སློབ་སྦྱོང་བཏང་ས་འདུག་འདུག་བྱས་ནས་སློབ་སྦྱོང་ལ་བཏང་བཞག་ཡོད། སྤུ་གུ་གཉིས་ད་ལྟ་དམག་མི་ལ་ཡོད། སྤུ་གུ་གཅིག་ནི་ད་ཏོག་ཙམ་འཛིན་གྲྭ་བརྒྱབ་ད་དཀའ་ངལ་བརྒྱབ་བྱས་ནས་འཛིན་གྲྭ་17་བར་དུ་བཅད་ནས་ཁྱོད་གཞུང་གི་ཅིག་ཏོག་ཙམ་གཞུང་ཞབས་ཅིག་ཁྱོད་བྱེད་དེ་ཁྱོད་བྱེད་རོགས་བྱེད་པཱ་ལགས་ད་ཡ་ཙི་ཡ་སློབ་བྱ་ཆེན་འཛིན་གྲྭ་15་བྱས་ནས་ང་15་ནས་16་འགྲོ་གི། 16་ནས་ང་17་འགྲོ། 17་པུ་ར་བསྐྱལ་ས་ནི་ད་ང་ཡང་བསྡད་མེད། མི་ཕྱི་རྒྱལ་འགྲོ་ཡ་དགའ་ཁོ་རང་བྱེད་ཀྱི་འདུག་ད་ནི་ཕ་གི་སོ་སོའི་ལུང་པའི་གི་ང་ཚོའི་སོ་སོའི་ལུང་པ་ག་འདྲས་ཡོད། སོ་སོའི་ལུང་པའི་འགྲོ་སྟངས་འགྲོ་ལུགས་ག་འདྲས་ཡོད་དེ་ནི་ང་ཚོ་ངས་ཆ་ཚང་ཤེས་ཡོད་རེད། དེ་ངའི་སྤུ་གུར་དེ་འདྲས་ཡོད་རེད། དེ་འདྲས་མ་རེད། དེ་འདྲས་ཡོད་རེད་ཟེར། ད་བུ་མོ་གཅིག་ཡོད་དེ་ཏཱ་ལའི་བླ་མའི་ཀོ་ལེཇ་ནས་འཛིན་གྲྭ་15་བསྐྱངས་རྗེས་མོ་བོད་ཀྱི་ད་སྒྲུང་59་ལ་ནས་བྱས་པ་ཅིག་གིས་ད་རྒྱ་མིས་ག་འདྲས་ག་འདྲས་བྱས་ཡོད་པའི་གི་ད་ལྟ་རྡ་རམ་ས་ནས་མར་ཤེས་རིག་རྣམ་གྲངས་བཙོང་བ་གནང་ནས་དེབ་དེ་འདྲས་དུ་ཡོད་རེད། ཨིན་ཇིའི་ནང་ལ་དེབ་བོད་ལ་རྒྱ་མིས་ག་འདྲས་ག་འདྲས་མོ་དེ་ལ་དེ་ལ་དོ་སྣང་ཆེན་པོ་ཡོད་མོད། ཀྱི་དེབ་དེ་པུ་ར་ཆ་ཚང་ཡོད་རེད། ཨིན་ཇི་ལ་བཀོད་འདུག་བོད་ཡིག་ལ་མི་འདུག་ག་འདྲས་ག་འདྲས་རྒྱ་མིས་བྱས་ཡོད་མེད་དེ་གས་དེ་ཆ་ཚང་ད་དོ་སྣང་བྱས་ཡོད་ན་ཀྱི་དེབ་ཁོ་རང་ཡོད་རེད་ད། བོད་ཀྱི་སྒྲུང་རྒྱ་མིས་ག་འདྲས་བྱས་འདུག་ག་ང་ཚོ་ལ་ཐུབ་ཚོད་ག་འདྲས་བཏང་འདུག་ག་ལུང་པ་ཤིང་པུ་ར་མར་རྒྱ་ནག་ལ་དབོར། ཀོང་པོ་ཕྱོགས་འདི་ནས་མར་ཤིང་པུ་ར་སྐོར་དབོར། གཏེར་ཁ་བཏོན། གཏེར་ཁ་ཟེར་ན་བོད་དེ་ད་རྒྱལ་བ་རིན་པོ་ཆེ་ད་སྐུ་འགྲམ་ག་ཚོད་བར་དུ་ཕེབས་ནས་བོད་ལ་གཏེར་ཁ་ཟེར་འདི་གཏེར་ཁ་ཟེར་ན་གང་ཟེར་ན་ད། གཅིག་པུ་དེ་བོད་པའི་སྐད་ལ་བཤད་པ་ཡིན་ན་ནོར་བུའི་རི་རྒྱལ་རྒྱུན་བཏོན་ཡོད་མ་རེད། ཆ་ཚང་ཡོད་རེད། བོད་ལ་པེ་ཊོལ་ཡོད་རེད། ཀོས་ལ་ཡོད་རེད། ཀོས་ལ་ང་ཚོ་རྡོ་སོལ་དུ་བ་དེ་ཡོད་རེད། ཌི་ཟེལ་ཡོད་རེད། གསེར་དངུལ་ཟངས། འཛམ་བུ་གླིང་ལ་མེད་པའི་གི་ས་ལ་དཀར་པོ་ཟེར་མཁན་ཡོད་རེད། དེ་བོད་ལ་ཡོད་རེད། འཛམ་བུ་གླིང་ལ་མེད་པའི་ཆུ་ཅིག་ད་ལྟ་དེ་ཡ་དེ་ནས་ཡ་རེད་ལྟོས། ཕ་ཅིག་ད་གུར་མ་དང་། སྒང་པ་ཟེར་ཡ་དེ་ནས་དེ་ནུབ་ཡ་དགུ་ཡོད་ངེས་དུས་ངེས་ལ་ཡ་ཨ་ནི་མཆོད་རྟེན་ཉིན་མོ་ཟེར་ནས་ཆུ་ཅིག་ཡོད། ཆུ་དེ་ལ་ཨ་ནི་སོ་སོའི་གི་ཀ་བ་ཀོ་ཤ་གི་རང་བཞིན་གྱི་མི་ཚེ་འདི་ལ་ག་རེ་ཡོང་ཡོད་མེད་ཆུ་དེའི་ནང་མཐོང་དགོས། དེ་འདིའི་ཆུ་དེ་འཛམ་བུ་གླིང་ནང་ལ་ད་ཆུ་དེ་ལས་ཡག་ག་ཡོད་མ་རེད། ཁོས་དེ་པད་ཀྱི་རྒྱབ་སོ་སོ་ཕྱི་རྒྱལ་བཏང་དགོས་ཆུ་དེ་ཚོ། པད་ཀྱི་རྒྱབ་ད་དེ་བོད་ལ་ཚྭ། རྒྱ་གར་ནང་ཚྭ་བཟོ་དགོས་འདུག་ང་ཚྭ་བཟོ་དགོས་དགོས་མ་རེད། ད་ང་ཚོ་བོད་ལ་ཚྭ་བཟོ་དགོས་མ་རེད། ཚྭ་རང་བཞིན་གྱི་རང་བཞིན་ཁོ་རང་གི་གཏེར་གྱི་སྐོར་གཏེར་ཁ་ཁོ་རང་རི་ཁོ་རང་ནས་ག་ཚོད་སྔོན་ཁོ་རང་ཡོད་ཚྭ། ཨ་ནི་དཀར་རྩི་འདུག་ག་ན་ཅུ་ན་འདུག་ག་ཅུ་ན་བཟོ་དགོས་མ་རེད། ཡོད་རང་བཞིན་ཁོ་རང་བོད་ན་དེ་འདྲས་བཏོན་ཡོད་མ་རེད། ད་རྒྱ་མིས་ག་འདྲས་བྱས་འདུག་ག་གཏེར་ཁ་དེ་གའི་ཆ་ཚང་ངོ་ཤིང་ནགས་པུ་ར་བཅད། ད་སེམས་ཅན་དེ་ཟེར་མཁན་ཅིག་ཡོད་རེད། གཙོད་ཟེར་མཁན་ཅིག་གཙོད་དེ་ངས་ད་ཌིས་ཀ་བ་རི་ནང་བལྟས་དེ་མཐོང་སོང་མ་ཞུ་ཤེས། བོད་ལ་མ་ཞུ་ཡོད་མ་རེད། སེམས་ཅན་རྭ་ཅོ་དྲང་པོ་བྱས་དེའི་རྗེས་ད་པུ་ར་པུ་ར་པུ་ར་བསད། བསད་པགས་པ་དེ་ག་དེ་འོ་བ་ཁྱེར་ཅིག་རྒྱ་ནག་ལ་ཁྱེར་རུས་ཁོག་དང་མགོ་ཏོ་དེ་ག་དེ་གཡུག་བཞག་དགོན་པ་ག་ཚོད་གཏོར་འདུག་གས་ད་ང་ཚོ་རྒྱ་མིས། པཎ་ཆེན་རིན་པོ་ཆེའི་མཚམས་འཛིན་ཁོ་རང་བར་བཀྲོངས་ཐུབ་བ། དེ་ང་ཚོ་གང་ད་ལས་ངན་པ་ག་རེ་བྱས་ཡོད་ད་རྒྱ་མིའི་སྡུག་ལ་ནི་ཟིག་དེ། རྒྱ་མི་གིས་རྒྱ་མི་རྒྱ་མི་བྱས་ནས་རྒྱ་མི་གིས་ད་ཡང་སྤྲད་ནི་རེད་བ། པེ་ཤག་སྤྲད། ང་ཚོ་མི་པེ་ཤག་དགའ་པོ་ཡོད་རེད། པེ་ཤག་སྤྲད། ཨ་ནི་གཏོར་རེད། དེ་ཁྱོད་རང་ཚོ་གཏོར། ཁྱོད་རང་རྒྱུག་ད་ཡང་འདི་སྤྲད། ད་ཡང་སྟོང་ཕྲག་གཅིག་སྤྲད། གཏོར་དགོས། དེ་དེ་རྒྱུག་རེད། དེ་སྤྲད། ཁྱོད་རང་ཚོ་ང་རང་ཚོ་མི་རྐྱང་རྐྱང་རེད་འདུག་ཨ། བསྟན་དགྲ་ཤི་མཁན་དེ། སྲུང་སྐྱོང་བྱེད་རྒྱུ་ཕར་ཚུར་བྱས་ནས་ང་རང་ཚོའི་མིས་བྱས་འདུག་ཨ། ད་དེང་དུས་པུ་ར་ཐོན་གི་འདུག་ཨ། ག་རེ་གསར་འགྱུར་ནང་ལ་ལྟ་ཡོད་མེད་ནས་གཏེར་དཔོན་བཏང་མཁན་དེ་ང་རང་ཚོའི་མི་རེད་འདུག་ཨ། མི་སྡུག་ག་དེ་ད་ཡོད་རེད་བ། བོད་ལ་སློང་མཁན་དེ་ལ་ད་ང་ཚོ་ཞེ་དྲག་ད་ཡོད་མ་རེད། ང་ཚོ་ད་59་བྱས་ད་60 70 ད་80 90་ག་ནས་རིགས་སྡུག་ག་ཅིག་ད་རིགས་དེ་འདྲ་ཞེ་དྲག་ཡོད་མ་རེད། རིགས་བརྩི་མཁན་དེ་རྒྱལ་བ་རིན་པོ་ཆེས་ག་རེ་གསུང་གི་འདུག་རིགས་མ་བྱེད་དེ་ཡག་པོ་ཡོད་མ་རེད། རིགས་དེ་གཅིག་པ་རེད་གསུང་། མ་ཤེས་མི་རིགས་སྡུག་ག་དེ་ག་དེ་ལུག་བསད་མཁན་དེ་རིགས་དམའ་གཅིག་བརྩི་ཡོད་རེད། གྲི་བཟོས་དྲིལ་བུ་བཟོས་བྱེད་མཁན་དེ་རིགས་དམའ་གཅིག་བརྩི་ཡོད་རེད། ཨ་ནི་སྐུ་ཕུང་རྒྱག་མཁན་ཡོད་རེད། བོད་ལ་སྐུ་ཕུང་ཉེ་འབྲེལ་རྒྱ་གར་ནང་བཞིན་བྱས་ན་ཚང་མ་རུབ་ཀྱི་མ་རེད། ད་བོད་ལ་མི་གྲོངས་སོང་ན་ཨ་ནི་མི་གཅིག་ན་ཡོང་གི་རེད། ཁོ་རང་ཡོང་ཁོ་རང་ཁྱེར། ཁོ་པུ་ར་ཁྲམ་བཏང་མི་དེ་བྱ་རྒོད་བཏེག་པ་རེད། ཆ་ཚང་བྱ་རྒོད་བཏེག་བྱས་ནས་ད་མི་བླ་མ་སྐྱེས་ཆེན་དམ་པ་འདྲ་པོ་དེ་འདྲའི་སྐུ་ཞིང་ཐད་ནས་དེ་ཚོ་མི་མེ་མཆོད་འདྲ་ཕུལ་མ་བྱུང་། མེ་མཆོད་ཕུལ་ཡོད་མ་རེད། བོད་ལ་མེ་མཆོད་ཕུལ་ཡོད་མ་རེད། ད་དཔེར་ན་པུ་ར་བྱ་ལ་བཏེག་པ་རེད། བྱ་རྒོད་བྱ་རྒོད་བཏེག་པ་རེད། དང་བོད་ཀྱི་ལུགས་སྲོལ་དེ་པུ་ར་རུས་ཁོག་དེ་ཚོ་བརྡུངས་བྱས་ནས་དེའི་རིགས་གཅིག་དམའ་བརྩི་གི་རེད། རིགས་དམའ་བརྩི་བྱས་ད་རིགས་དམའ་དེ་ག་དེ་ལ་ད་ཁྱོད་རང་ཚོ་ད་དུང་ལོག་སྤྱོད་ཀྱི་ཁྱོད་ཚོ་ལ་དཀའ་ངལ་སྤྲད་པ་རེད། ད་ཁྱོད་ཚོ་ལ་མོ་ག་རེད་པ་རེད། ཀྲུང་གོ་གུང་ཁྲན་ཏང་གིས་ཁྱོད་ཚོ་ལ་མོ་ག་རེད་པ་རེད། ད་ཁྱོད་རང་ཚོ་དགྲ་ཤ་ལེན་དགོས་རེད། དེ་ང་ཚོ་མིའི་པེ་ཤག་སྤྲད་པར་ཟེར་གྱི་དུས་ཙམ་པེ་ཤག་དགའ་པོ་རེད་བ། ཐུག་ཆེན་སོ་སོའི་ལུང་པ་སྐྱ་ཡ་དེ་ཐུག་སྐྱ་ཡོད་རེད། ད་ད་ལྟ་ཁ་སང་ནས་ད་ལོ་འདིའི་ནང་ལ་བེ་རེ་འགྲོ་ག་ཉོ་དུས་ན་ཕ་གི་གི་ལྷ་ས་ནང་ལ་ད་གཅིག་པོ་ང་རང་ཚོ་གི་མི་རྐྱང་རྐྱང་། སྒོ་ཕྱི་པུ་ལི་སི་ང་རང་ཚོ་མི། དཔོན་པོ་ཡོད། ང་རང་ཚོ་མི་གང་ཆེ་ང་རང་རྒྱ་མི་གཅིག་ཙམ་གཉིས་ཙམ་གང་ག་ང་རང་ཚོ་མི་རེད་འདུག་འདུག་བ། དབང་ཆེན་པོ་དབང་ཆ་ཡག་པོ་ཅིག་སྤྲད་དཔེ་ཆ་སྤྲད་ཅིག་ཙམ་དེ་ང་རང་ཚོ་མི་གི་ང་རང་ཚོ་མི་ལ་གང་ག་ཐོབ་ཚོད་བཏང་ཡིན། ད་ཤ་ཞེན་ཡོད་མཁན་དེ་ཚོ་རེད་ཟེར་རེད་མེད་ནས་གཅིག་གི་གཞུག་གུ་གཅིག་བཏང་གཅིག་གི་གཞུག་གུ་གཅིག་བཏང་ནས། མང་ཆེ་རྒྱ་མི་ལྷ་ས་འདི་ཚོ་བོད་མི་རེད་འདུག་ལབ་འདུག་བ། ཚང་མ་བོད་མི་རེད་འདུག་བ། ང་རང་ཚོ་བསྟན་དགྲ་གང་ག་ང་རང་ཚོ་མི་ཤེས་འདུག་བ། བྱེད་ཡག་དེ་ད་ཤེས་པའི་རེད་བྱས་ཙང་ནི་ང་རང་ཚོ་མི་རེད། དངོས་གནས་ཡིན་ནི་ཁ་ཤས་ཅིག་གིས་ནི་སེམས་ཤུགས་ཀྱི་དོན་དག་ལུང་པའི་དོན་དག་ལ་མེ་མཆོད་ག་ཚོད་ཕུལ་ས་འདུག་བ། ད་ལོ་14་15་ནས་མེ་མཆོད་ཕུལ་འདུག་བ། དེ་གས་དེ་ད་ནད་འཁྱོག་མོ་རེད་བ། དཔེར་ན་འཛམ་བུ་གླིང་ནང་ད་རང་བཙན་དོན་དག་རྩོད་མཁན་ག་ཚོད་འདུག་ང་ཚོ་ལས་ཁྱོན་ནས་ད་ཨའི་ཨུ་ཚིག་གཅིག་ལབ་ཡོད་མ་རེད། མ་དེ་དཔལ་ལྡན་རྒྱ་གར་གྱི་དཔོན་པོ་ད་ལྟ་60་ཐམ་པ་མ་རེད། 59 60་ཐམ་པའི་ལོར་རྒྱ་གར་གྱི་དཔོན་པོ་པཎ་ཆེན་ཇོ་ཝ་ལ་ནེ་རུ་ཟེར་མཁན་དེ་བོད་རྒྱ་མིའི་ཆ་ཤས་རེད། ཁོས་ཁ་ལ་གཅིག་དེ་གཅིག་བཤད་ཚར་ཡོད་རེད། བོད་རྒྱ་མིའི་ཆ་ཤས་འོག་རེད། བྱས་སོང་ད་ཡང་ཁོས་བོད་ལ་བསྡད་བསྡད་རོགས་པ་ཅིག་བྱེད། གང་བྱས་རྒྱ་མི་དང་ཁོ་གཉིས་གཉིས། ན་རེན་དྲ་མོ་དི་གིས་རྒྱ་མི་དང་སྐད་ཆ་བཤད་ནས་བོད་ཀྱི་དོན་དག་སྐད་ཆ་ཚིག་གཅིག་ལབ་ཡོད་རེད། ལབ་ཡོད་མ་རེད། བོད་ཀྱི་ས་ཆ་ད་ཁྱོད་ཚོས་ཧ་གོ་གི་ཡོད་མ་རེད། ང་ཚོས་ཧ་གོ་གི་རེད། ཨ་རུ་ན་ཅལ་པར་དེ་འདུག་བ། མོན་རྟ་དབང་། སྦོམ་དི་ལ། སེང་གེ་རྫོང་། རུ་པ། དེ་ཚོ་བོད་ཀྱི་ས་ཆ་རེད་ད། བོད་ཀྱི་ས་ཆ་རེད། ད་དེ་ནས་ཡར་ཅིག་སི་ཀིམ་སྒང་ཏོག་གྲོ་མོ་དང་ང་ཚོ་ལ་དྭགས་འགྲོ་ཁེལ་ཡོད་རེད། དེ་བོད་དེ་སྒང་ཏོག་དེ་བོད་ཀྱི་ས་ཆ་རེད་ད། ད་རྒྱ་མིས་ག་ལེ་ག་ལེ་ག་ལེ་དབང་ཆ་ད་ལ་དྭགས་དབང་ཚར་སོང་ང་། རྒྱ་གར་ལ་དྭགས་སྟོད་ལ་དྭགས་རྒྱལ་པོ་ཟེར་ནས་སྟོད་ལ་དྭགས་རྒྱལ་པོ་ཟེར་ནས་ང་ཚོ་བོད་པའི་གི་ཁ་རྒྱུན་སྟོད་ཟེར་ནས་སྟོད་རང་རེད་ད། ལ་དྭགས་རྒྱལ་པོ་ཟེར་དུས་དང་ལ་དྭགས་རྒྱལ་པོ་ཟེར་ནས་ཁ་ཁ་ཡོད་རེད། དེ་ད་རྒྱ་གར་དབང་ཚར་སོང་ང་། ད་རྒྱ་མིས་ག་ལེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་གར་གཅིག་ལབ་པ་ཡིན་ན་རྒྱ་གར་ལབ་པ་ཡིན་ན་དེ་ཁོས་ཉན་ཡིན་ཉན་རེད་དེ། ཨ་ལེ་ཁྱོད་རང་ཡང་རང་བཙན་སྤྲད། ཁྱོད་རང་ས་དེ་གས་དེ་རང་བཙན་ཟེར་ང་ཡང་སྤྲད་དགོས། ད་དབུ་མའི་ལམ་ལ་ཁྲིད་ཅིག་ཙང་ད་རུང་ཁོས་ཨའི་ཝེ་མེ་ལབ་མི་འདུག་དབུ་མའི་ལམ་ལ་ཁྱོད་ལབ་འདུག་ཁོས་ངོས་ལེན་བྱེད་ཀྱི་མི་འདུག་ད་ཨའི་ཝེ་ཁྱོད་ལབ་མི་འདུག་ད་ད་ལྟ་ཀི་དེབ་དེའི་ནང་ལ་བོད་ནས་ཕྱི་སྲིད་བློན་ཆེན་བཏང་འདུག་ཨ། 1914་ནས་11་གི་ནང་ལ་ཕྱི་སྲིད་བློན་ཆེན་བཏང་ནས་རྒྱ་གར་པ་རང་བཙན་དབྱིན་ཇིའི་འོག་ལ་སྔོན་མ་རྒྱ་གར་དབྱིན་ཇིའི་འོག་ལ་རེད། རྒྱ་གར་དབྱིན་ཇིའི་འོག་ལ། དབྱིན་ཇིའི་འོག་ལ་རྒྱ་གར་བསྡད་ནས་ད་རྒྱ་གར་གྱི་དབྱིན་ཇི་གི་རང་བཙན་སྤྲད་དགོས། རྒྱ་གར་གྱི་མི་མང་པོ་ཁོ་རང་སོགས་འགྲོ་སྐད་ཞེ་པོ་བརྒྱབ་བྱས་ཚོ་རང་བཙན་སྤྲད་དགོས་ཐུག་རང་བཙན་སྤྲད་དུས་ད་བོད་ས་མཚམས་ལ་ཞིག་ང་ཚོ་དབྱིན་ཇི་མེ་མདའ་དབྱིན་ཇི་ཁ་ཐུམ་ཟེར་མཁན་ཡོད་རེད། ཨོ་ཊོ་མེ་ཊིག་མ་རེད། འདི་པོར་ཏོ་ཀྲུ་དེ་རྒྱ་རྒྱ་པོར་ཏོ་ཀྲུ་དེ་རྒྱ་བ་འདི་བོད་ལ་ཞེ་པོ་ཅིག་སྤྲད་དེ་མེ་མདའ་སྤྲད་བོད་ལ་ཕ་རྒྱ་གར་དབྱིན་ཇི་སྔོན་མ་རྒྱ་གར་དེ་དབྱིན་ཇི་ཟེར་དུས་ད་དབྱིན་ཇི་གི་ས་བླངས་འདུག་ཨ། ད་ཤོག་ས་འཇང་ཆེ་གི་ལོ་ས་རྩིས་ནས་འགའ་ཤོག་ཟེར་ང་ཚོའི་ཕྱི་སྲིད་བློན་ཆེན་བཏང་འདུག་ཨ། པཱ་སི་པོར་འདུག་ཨ། ད་ལྟ་དེའི་ཀི་དེབ་དེའི་ནང་ཆ་ཚང་འདུག་འོ་ན། དེ་ད་དེ་ཡིན་ན་ཁ་པར་ཁ་པར་ཡོད་ཡོད་ཡོད་དེ་ག་དེ་པར་ས་མཚམས་ལ་རྡོ་ཕང་གོ་པག་དེ་འདྲའི་སྒང་ལ་ཡི་གེ་བྲིས་ནས་བཞག་ཡོད་རེད། ཡི་གེ་བྲིས་འདི་བོད་ཀྱི་ས་ཆ་ས་དང་རྒྱ་གར་དང་བོད་ཀྱི་ས་ཆ་ད་ཁོ་ནན་ག་འགྲོ་མི་འདུག་ཁོ་གང་ནས་བུར་ཕྱིན་པ་རྒྱབ་པཱ་སི་པོར་དེ་ག་བ་རྒྱབ་ད་པཱ་སི་པོར་དེ་སྒོར་མོ་འབུམ་ཁ་ལྔ་འདྲ་ཅིག་མ་ཅིག་གཞུག་གུ་ལ་པཱ་སི་པོར་དེ་བལ་ཡུལ་ནས་བུ་ཇུར་དེ་འདྲའི་ཅ་ལག་རྙིང་པའི་དཀྱིལ་ནས་རག་ནས་དེ་ཚུར་བླུས་བྱས་ནས་ད་ལྟ་པཱ་སི་པོར་དེ་རྡ་རམ་ས་ལ་ཡོད་རེད། དེ་པར་ཀི་དེབ་ནང་བསླབ་ཚར་སོང་། དེབ་ཀྱི་ནང་ལ་འདུག་བོད་ཀྱི་པཱ་སི་པོར་དུ་རྒྱལ་ཁབ་14་ནས་15་ཅིག་འདུག་ཨ། ང་ཚོ་ལ་མེམ་བར་དེ་དུས་འདུག་ད་ང་ད་སློབ་གྲྭ་གོ་ད་མཐོང་མ་མྱོང་། དེ་ཡིན་ནས་གཅིག་གཉིས་ནང་པར་དེ་དོ་སྣང་བྱས་ཅིག་བྱེད་དུས་ཙ་ནས་རེད་བ། འདི་འདྲས་འདུག་དཔེར་ན་བོད་ཀྱི་ས་དེ་འདི་འདྲས་བྱས་ནས་ཤོད་མ་ཤོད་བོད་རང་བཙན་གཙང་མ་རང་རེད། བོད་རང་བཙན་གཙང་མ་གཙང་རྐྱང་རེད། བོད་དཔེ་ཆ་འདུག་ཨ། རྒྱ་ལོ་དང་ཅོ་ལོ་བ་ག་རེ་ད་དེ་ཚོ་དངུལ་རེད་འདུག་ཨ། བོད་ཀྱི་དཔེ་ཆ་བོད་ཀྱི་དཔེ་ཆ་ཟེར་ཏེ་ད་དེ་རིང་རྒྱ་གར་ནས་ཚོ་སྔས་མ་སྔས་མ་ལ་ཡོད་ཀྱི་མ་ཤོད། བོད་ཀྱི་དངུལ་འདི་ཚོ་བོད་ཀྱི་བོད་དངུལ་རེད་ད། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པ་ཟེར་འདི་འདི་དངུལ་འདི་དངུལ་དེ་ཚོ་པུ་ར་པར་ཡོད་རེད། དེ་རྒྱ་ལོ་ཡོད་རེད་བོད་ལ། དེ་དེ་འདྲས་རེད་ད། གཅིག་པོ་ཡོད་རེད་ད། དེ་ཚོ་ཁྱོད་རང་ཚོ་ད་ང་ཚོ་རྒས་ཚར་རེད། ལོ་ཆུང་ཆུང་ཚོ་གི་ད་དེ་དོ་སྣང་བྱས། གཅིག་བལྟས་ཚེ་གཅིག་ཕྱི་རྒྱལ་ཁག་དེ་བ་མང་ཕྱིན་ཉན་མ་བདེ་བ་བྱས། ད་སྨད་ཕྱོགས་ཕྱོགས་ནས་ཁ་ཤས་གཅིག་གིས་བོད་ཀྱི་དོན་དག་ལ་ག་ཚོད་དཀའ་ངལ་བརྒྱབ་འདུག་མེ་མཆོད་ཁོ་རང་ཕུལ་ནི་ང་ད་ཁ་སང་ནས་མེ་མཆོད་ཕུལ་འདུག་ང་ད་མི་154་རེད། ང་ཡང་56་57་ཅིག་ད་ང་རང་ངའི་56་ཅིག་ག་ལ་ལབ་ཡོད་ད། དེ་གས་དེ་གང་བྱེད་ཅིག་དགོས་རེད་སྙིང་རྗེ། ལོ་ཆུང་ཆུང་ད་ལོ་དཔའ་བོ་ཐུབ་བསྟན་དངོས་གྲུབ་བྱས་མི་གཅིག་འདུག་ལོ་གཅིག་60་ཚ་ཚ་ཅིག་ བོ་ཐུབ་བསྟན་དབང་འདུས་དེ་ལོ་67ལ་མེ་དང་པོ་ཕུལ་རེད། ད་དེ་ནས་མར་མར་བྱས་ནས་སྨད་ཕྱོགས་དེ་ནས་བྱས་ནས་མི་ལོ་60ཚ་ཚ་བྱས་ནས་པུ་ར་ལོ་17 18 19 20 ད་30 20 30བར་དུ་རྐྱང་རྐྱང་རེད་འདུག་ད་བོད་རྩ་རང་བཙན་དོན་དག་ལ་ཡ་སོ་སོ་ལོག་ལུས་ཏེ་མེ་མཆོད་ཕུལ་བོད་རང་བཙན་སྤྲད་དགོས་ཡོད། དེ་གས་དེ་གཅིག་ལྟ་དུས་ད་ནི་དངོས་གནས་དྲང་གནས་ཡིན། མིག་ཆུ་ཤོར་ཡག་ལས་ཀའི་ཚོར་འདུག་ཡ་ཡིན་ནའི་བྱེད་ཡག་མི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་ད་དེ་ནས་པཎ་ཆེན་རིན་པོ་ཆེ་ཐམས་ཅད་འོ་ར་བཏང་འདུག་ཨ། ཐམས་ཅད་བཏང་འདུག་ཨ། བོད་དགོན་པ་ག་ཚོད་གཏོར་ཚར་འདུག་ཨ། དགའ་ལྡན་གཅིག་པོ་ཤར་རྩེ་བྱང་རྩེ་ཟེར་དེ་ཚོ་སྟོང་རོ་ཁོ་རང་བྱས་སྐུ་དེ་གས་དེ་པུ་ར་སྤར་འདུག་པུ་ར་ཆ་ཚང་སྤར་བྱས་པུ་ར་ཨིན་ཇི་ག་ལོ་རྒྱུས་འདུག་འདི་གས་དེ་པུ་ར་མར་གཏོར། སྐུ་དེ་གས་དེ་གཏོར་ཕྱག་དཔེ་དེ་ཚོ་མེ་ལ་བསྲེགས་རྐུབ་བཀྱག་བཟོས་ཨིན་འདི་བྱས་འདུག་ཨ། དཔེར་ན། ད་དེ་བྱེད་དུས། ད་ཁྱེད་རང་ཚོ་ད་མ་དུག་དོ་སྣང་གནང་ཡག་པོ་རེད། མི་གཞུང་ནས་བཏོན་ནས་དེ་ཚོ་ད་དོ་སྣང་གནང་ཡིན་ན་ར་མ་འོངས་ལ་ཨ་ཁ་སེ་ནུ་ཁུ་ཆེ་ནས་མཛུ་གུ་ཅན་དེ་ར་བོད་ཀྱི་ལོ་རྒྱུས་དེ་ཚོ་དེང་དུས་དང་ཀི་ཏབ་ནང་ལས་མང་པོ་ཤེས་རིག་ནས་བཙོང་ཡོད་རེད། ད་ཕི་ཀི་ཏི་ཏབ་ནང་བོད་ཡིག་ཡོད་དམ་མེད་ཨིན་ཇི་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་དེ། ཀི་ཏབ་དེ་བཙོང་ཆོག་ཡག་གི་ཧི་མ་ཅལ་གྱི་དཔོན་པོ་གང་ག་ནས་སང་ཤོན་ཞུས་བཙོང་འདུག་ད་ཨ་ག་རུ་ཀི་ཏབ་བཙོང་ཐུབ་ན་མ་ཞུ་ཞིག་ཡང་གང་བྱུང་མ་བྱུང་བྱས་མེད་དེ་ཡང་བྱས་ཆོག་མེད་ཡིན་ས་རེད། དཔོན་པོ་གང་ག་ནས་སང་ཤོན་ཞུས་དཔོན་པོ་གི་ཁ་བྱང་དང་ཆ་ཚང་བྱས་ནས་ཞུས་ཤག་མི་ཀི་ཏབ་དཔེ་མི་སྲིད་ཡག་པོ་རྩོམ་ཤག་དེ་རེད་དེ་ང་ཚོ་དཔེ་འདུག་ད་རྒྱལ་བ་རིན་པོ་ཆེ་ཕ་ནས་ཚུར་མཛད་རྣམ་དེ་ག་ནི་ག་ལ་གང་ཚང་འདུག་མོན་རྟ་དབང་ནས་བྱས་ནས་ཚུར་ཐོན། མ་དེ་ལ་ལྡི་ལི་མོན་རྟ་དབང་ནས་ཚུར་ཕེབས་འདུག་ཨ། དེ་བྱེད་དུས་ད་ཁོང་ལྷ་ཆོས་སྐྱོང་སྲུང་མ་སྐྱབས་བཅོལ་བྱས་ད་དེ་ཅིག་ཐར་རེ་མ་ཞུས་ཁོང་མེད་ན་ཚ་ཚ་རེད། ང་ཚོ་རྒྱ་མི་ལ་མ་ཞུ་ཚུར་བྲོས་ཡ་ཡོང་རྒྱ་གར་གྱི་ཡག་ངོས་ལེན་བྱེད་ཀྱི་མ་རེད། ད་ད་ལྟ་ང་རང་ཚོ་ཡག་པོ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་111 12བཞུགས་ཀྱི་ཡིན་ཟེར། ཁོང་འདིའི་བཞུགས་པའི་སྐབས་ལ་ཅིག་བྱུང་ནས་མ་ཞུ་ཅིག་གིས་ང་ཚོ་མི་ལ་དངོས་གནས་དྲང་གནས་ངས་ཡིན་ནོ་ལྟ་དུས་ཙང་ནས་ང་དམག་མི་ནང་ལ་ལོ་15བསྡད་ཡོད། ང་དམག་མི་ནང་ལ་ལོ་15བསྡད། དེ་ནས་མར་ཡོང་ནས་ངས་སུད་ཊར་ལོ་38བཙོང་རྒྱག་སུད་ཊར་བཙོང་། དེ་ནི་ང་ཚོ་ལུང་པ་ག་པར་འགྲོ་བ་ཡིན་ནའི་ཅིག་ག་རེ། འདོད་པ་ཞེ་དྲག་རང་འགྲོ་མི་འདུག་ང་ཚོ་མི་ཏོག་ཙམ་དཀྲོག་ཚོད་མེད་པ་དཀྲོག་འདུག་ཨང་། འདི་ལུང་པའི་མི་ཡུལ་མི་ལ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་གི་རྣ་བ་འགྲོ་མི་འདུག་ང་ཚོ་ད་ཏན་ཏན་གཟིགས་དང་། ང་ཚོ་སྐྱིད་པོ་དགོས་པར་གཟིགས་དང་། ད་མིའི་ལུང་པ་རེད་ད། སྐྱིད་ཐག་ཆོད། འདི་ལས་སྐྱིད་པོ་ད་ག་ཡོད་རེད་ད། དངོས་གནས་དྲང་གནས་ད་ད་རུང་ཅིག་ཅིག་ཅིག་སྐད་འབོད་ཅིག་ལ་ཤོག་ཟེར་ཙ་ན་ང་མེད་ཁོ་མེད་ཨེ་འདྲ་ལབ་གི་འདུག་ཨ། ཨ་ནི་ད་ཁ་ཡོད་མ་རེད། དེའི་སྐྱེ་མཁན་ཚོ་ཧ་གོ་གི་ཡོད་མ་རེད། ད་ཧ་ནས་ཚུར་ཡོང་རྒྱུ་མི་དེ་དེའི་དཀའ་ངལ་ག་རེ་ཡོད་མེད་ཕྱིན་དེ་ཧ་གོ་གི་ཡོད་རེད་པ། ཨ་ཙི་འདི་འདྲས་བྱས་ན་ད་མིན་བསམ་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཟིགས་ཏེ་ཡུལ་མི་ལས་གཟིགས་གཟིགས་ཡོད་ད་དོ་བས་གཟིགས་ཏེ་ད་ཁང་པ་གཅིག་ལས་གཅིག་བརྒྱབ་ཡོད་ད་གཟིགས་ཏེ། ད། ཨ་ནི་འདྲས་བྱས་དཀྲོག་ཚོད་མེད་པའི་དཀྲོག་ཨ་ནི་ཚོར་པེ་ཤ་ག་ནས་ཡོང་གི་ཡོད་ནས་བསམ། ང་ཚོས་ཀྱི་བཟའ་ཚང་ལོག་བྱས་བཟའ་ཚང་ལོག་དུས་ཚོད་བཟའ་ཚང་དང་། སྤུ་གུ་གཡུག་བཞག་ནས་བཟའ་ཚང་སྐྱེ་དམན་ཕོ་གང་ག་རྒྱུག་ནས་དཀའ་ངལ་རྒྱབ་པ་དེ་མཐོང་མ་མཐོང་། རེད་བ། ང་ཚོས་དཀྲོག་བཞག་པ་དེ་མཐོང་། ཨ་ནི་དཀྲོག་དུས་དཀྲོག་དུས་ན་ཁ་མི་དེ་མི་དཀྲོག་འདུག་ཨ། དེ་འདྲས་ད་ལྟས་མ་བྱས་ཙང་སྐུ་མདུན་གསུངས་ཡོད་རེད་ད། སྔོན་དེ་མ་ལམ་རིམ་བཀའ་ཆོས་ཅིག་ལ་སེ་རལ་ཕེབས་དུས་ཙ་ནས་ཁྱོད་ཚོ་ང་ཚོའི་མི་དེ་ཚོ་དཔེ་ར་རྒྱུ་དངོས་པོ་ཕྱི་ཡ་ཕྱི་ལོགས་ལ་སྟོན་ཡག་དཔེ་མི་སྲིད་དཀའ་པོ་འདུག་དེ་ཁྱོན་ཡག་པོ་ཡོད་མ་རེད་ད། ཡག་པོ་ཡོད་མ་རེད་གསུངས་དུས་དེ་དེ་ནོ་ཉན་མི་འདུག་ཉན་མི་འདུག་ལུས་རྟེན་ནང་དེ་བ་ཕྱིན་སོང་ན་གསེར་གྱི་ཅན་དེ་འདྲ་བཏགས། ཨ་ནི་པའི་གཟུགས་སྒྲིག་རྒྱུ་ཚིག་ཐོ་རྒྱུ། ཨ་ནི་པར་ཅི་གལ་ས་ཡི་རྒྱག་དུས་ཙམ། པར་ཅི་གལ་སྒོར་མོ་20,000 30 50 འབུམ་གཅིག་པར་ཅི་གལ་རྒྱབ་སྟེ་འདི་གསེར་བཏང་ཅན་སྣང་བ་འགྲོ་གི་རེད། ད་ས་ནས་ད་ད་ལ་ལ་ཁོང་ཚོས་ད་གང་ཡོང་བ་ཧ་གོ་གི་རེད། ཨ་རེ་ང་ཚོའི་གི་བྱེད་སྟངས་དེ་ཨ་ད་དེ་ཧ་གོ་གི་རེད། ཡིན་ན་ཡང་ལུང་པ་འདིའི་མི་ལ་ལྟ་དེ་ཡུལ་མི་ལས་སྐྱབས་བཅོལ་གཟིགས་སུ་བྱས་བསྡད་ཡོད་རེད། གཟིགས་ད་ཁྱེད་རང་ཚོ་ད་གཟིགས་གི་འདུག་ཨང་། དངོས་གནས་ཁོ་རང་ཚོ་ཡ་ད་ནི་རྒྱ་གར་གྲོང་གསེབ་ཡོད་རེད། འདི་ས་ཁྲ་འདི་འདྲ་ཡོད་མ་རེད་ད། ང་ཚོ་ནི་ད་ཨ་ཡ་རིན་པོ་ཆེ་སྟེང་རེད། ད་ད་ལན་ཡ་གཞུང་གི་ཅིག་རྒྱག་གི་ཡིན་སེམས་མ་ཁོང་ཚོ་ཡུལ་མི་ཚོ་གང་ལས་སྐྱོ་ཡོད་རེད། ང་ཚོའི་གདོང་ལ་ཀུ་ལི་རྒྱུག་ག་ཡོང་གི་ཡོད་རེད། ང་ཚོའི་གདོང་ལ་སློང་ག་ཡོང་གི་ཡོད་རེད། ད་ནི་འདྲ་རེད། སྐུ་མདུན་གསུང་བར་ངས་མི་མང་འདི་གའི་ད་ལྟ་ཟ་དབང་འཐུང་དབང་ཟ་ཡག་དབང་འཐུང་ཡག་དབང་བསོད་བདེ་བསོད་ནམས་གཏད་དུ་ཡོད་གསུངས། ད་རུང་ཡིན་ནའི་སྡུག་རུས་བྱེད་དགོས་རེད། ཤང་དུ་སྡུག་རུས་བྱེད་ཧུར་ཐག་པ་དང་བྱེད་ཀྱི་ཚང་མ་ཧུར་ཐག་པ་དང་བྱེད་ཀྱི་ཟིན་ད། དེ་གཞུང་གི་ལས་ཀ་ཅིག་ལ་ཤོག་ཟེར་དུས་ནི་ཡོང་མ་རེད། ཕྱི་རྒྱལ་ཁག་ལ་རྐྱང་རྐྱང་འགྲོ། ཕྱི་རྒྱལ་ཁག་ལ་འགྲོ། དེ་ཕྱི་རྒྱལ་ཁག་ལ་འགྲོ་མཁན་དེ་ཚོ་གི་ཏོག་ཙམ་ཞིག་ད་ཕ་ནས་མིའི་ལུང་པར་ཕྱིན་བྱས་ནི་ཏོག་ཙམ་ཅིག་སྐད་འབོད་རྒྱབ་མ་བྱས་ནུ་ཉན་བསྡད་པ་ཡིན་ན་ད་ཁག་པོ་རེད། བོད་དེ་ཟེར་མ་བྱས་རྒྱལ་བ་རིན་པོ་ཆེ་ཡང་སྐུ་ཞིང་ལ་ཐེབས་པ་ཡིན་ན། དེ་ག་འདྲའི་ལོ་ཅིག་བྱས་ད་སྐུ་མཁྱེན་ཅིག་ཕེབས་ནས་ཕེབས་ཀྱི་རེད་གསུངས་ཏེ་སྐུ་མཁྱེན་ཕེབས་ནས་ད་ཡང་དེའི་བར་དུ་ལ་ག་འདྲས་བྱུང་རོགས་བསམ་དེ་ད་སེམས་ཁྲལ་འདྲ་ཆེ་ཤོས་གོ་དེ་འདུག་ད། སྤུ་གུ་ཚོ་ལ་དེ་འདྲས་དེ་འདྲས་དེ་འདྲས་འདི་འདྲས་ཟེར་སོ་སོའི་ལུང་པའི་ས་བཀྲ་མི་ནས་མི་ལ་ལོ་རྒྱུས་འདི་བཤད་གི་ཡོད། འདི་འདྲས་མ་བྱེད་ཨ་ཟེར། ཨ་ནི་དེ་ནས་སོ་སོ་དགའ་པོ་ཉེ་པོ་འདྲ་པོ་སྤུན་མི་རིགས་དེ་ཚོ་སྤུ་གུ་དེ་འདྲས་ལ་ཡོད་ནས་འདི་འདྲས་མ་རེད་ད། འདི་འདྲས་འདི་འདྲས་རེད་ད་ཟེར། ང་རང་ཚོ་ལུང་པ་འདི་འདྲས་འདི་འདྲས་འདི་འདྲས་ཡོད་རེད། ང་རང་ཚོ་ལུང་པའི་རིག་གཞུང་དང་ཆོས་དང་རིག་གཞུང་དེ་ཚོ་མེད་གོམས་གཤིས་དེ་ཚོ་འདི་འདྲས་འདི་འདྲས་འདི་འདྲས་བྱེད་དགོས་རེད་ད་ཟེར་ནས་ལབ་གི་ཡོད། ཨ་ནི་ཉན་ན་ནི་ཨ་ནི་ཡག་ཤོས་རེད། མ་ཉན་ན་ནི་དེ་ག་རེ་བྱེད་དགོས་རེད། བླུག་ཡ་ནི་མེད། མ་རྐུ་ཡ་ནི་མེད། ཉན་པ་ཡིན་ན་ནི་དགེ་རྒན་གྱི་དགེ་ཕྲུག་གིས་ལབ་པ་ནང་བཞིན་ཉན་ན་ད་ཡག་པོ་རེད་དེ། ད་དོ་སྣང་བྱེད་ཀྱི་མི་འདུག་ཨ། འདི་འདྲས་མ་རེད། སྐད་ཆ་བཤད་སྟངས་ཚོ་ར་མ་ལུག་དེ་འདྲས་བཤད་ཀྱི་འདུག་ཨ། སྐད་ཆ་འཁྱམ་ཚ་པོ་ཁྱོན་དག་ལ་མ་རྒྱག་དེ་འདྲས་སོ་སོས་སོ་སོའི་ཞག་ཆ་ཞུས། བུ་ག་ནས་ཕེབས་ཟེར་ན་ང་སྦེང་ལོར་ཕེབས་པ་ཡིན་ཟེར་མཁན་དེ་འདྲས་ལབ་ཀྱི་འདུག་ཨ། བུ་སློབ་གྲྭ་ག་པར་ཡིན་པས་ཟེར་ན་ང་སེན་ཊྲལ་སློབ་གྲྭ་ཡིན། ག་དུས་ཕེབས་ཀྱི་ཡ་བྱས་ན་སང་ཉིན་ཕེབས་དགོས་ཡིན་ན་དེ་རིང་གུང་སེང་རེད་ཟེར། འདི་འདྲས་ཞབས་དེ་བྱེད་ཀྱི་འདུག་ཨ། ཞ་ས་དེ་ཚོ་ད་དོ་སྣང་མ་བྱས་སྟོན་རེད། ཨ་ནི་སོ་སོའི་ཕ་མ་ཚོ་གིས་ད་ཕ་མ་རྒན་པ་ཚོ་ད་སྤུ་གུ་སྐྱེ་ཡ་དེ་ཡོད་མ་རེད། ད་སྤུ་གུ་སྤུ་གུ་ལ་སྐྱེ་སྐྱེ་བྱས་དེ་ཚོ་གི་སྐད་ཆ་བཤད་སྟངས་སྤུ་གུ་ལ་སྐད་ཆ་བཤད་སྟངས་དེ་ཚོ་ཕ་མ་གིས་བཤད་དགོས་དེ། ཕ་མས་མ་བཤད་ནས་ཕ་མས་ར་མ་ལུག་རྐྱང་རྐྱང་བྱས་ན་སྤུ་གུས་ར་མ་ལུག་རེད་པ། ཨ་ནི་ཕྱག་འཚལ་སྟངས་དེ་ཚོ་ཕྱག་ཡག་པོ་འཚལ་ཤེས་ཀྱི་མི་འདུག་ཡོན་ཆབ་ཕུལ་དེ་ཚོ་ཡོན་ཆབ་ཕུལ་ཡོན་ཆབ་ཕུལ་དོན་དག་ག་རེ་ཡོད་རེད་པས། རེད་པ། མཆོད་མེ་ཕུལ་ནི་དོན་དག་ག་རེ་ཡོད་རེད་པས། མེ་ཏོག་མང་པོ་བཏགས་ནི་ག་རེ་ཡོད་རེད་པས། དེ་ཚོ་ལ་དོན་དག་ཡོད་རེད། མེ་ཏོག་དེ་བོད་གནམ་དེ་འདྲས་གྲང་མོ་ཡོད་རེད། ལྷ་ས་ནོར་བུ་གླིང་ལ་རྒྱལ་བ་རིན་པོ་ཆེ་གཟིམ་ཆུང་འཁྲིས་ལ་མེ་ཏོག་ག་ཡིན་དེ་ཡིན་ཡོད་མ་རེད་ཟེར། དེ་ཚོ་མི་དོན་དག་ཡོད་ནི་ཕུལ་དགོས་རེད། ང་ཚོའི་གི་རིག་གཞུང་ཁོ་རང་ནས་མཆོད་མེ་ཕུལ་ཡ་ཟེར་མཁན་འདྲ་པོ། ཕྱག་འཚལ་ཡ་ཟེར་མཁན་འདྲ་པོ། ཨ་ནི་ཡོན་ཆབ་ཕུལ་ཡ་ཟེར་མཁན་དེ་ཚོ་ང་ཚོའི་རིག་གཞུང་རེད། ཕུལ་གི་མི་འདུག་ད་ཁ་ཤས་དཀོར་སྲང་ཕུལ་གི་མི་འདུག་དཀོར་སྲང་ཕུལ་ན་ག་རེ་ཡོད་རེད། སྐྱེ་ལྷ་དང་ཡུལ་ལྷ། བོད་ལ་ཡིན་ན་སྐྱེ་ལྷ་ཡུལ་ལྷ་ཟེར། སོ་སོའི་སྐྱེ་ལུང་པ་དེ་གི་སྐྱེ་ལྷ་ཅིག་ཡུལ་ལྷ་ཟེར། ཡུལ་གྱི་ལྷ་ཅིག་སྐྱེ་ཡོད། སོ་སོའི་སྐྱེ་ལྷ་དེ་ཚོ་ལ་ཡ་མཆོད་ཟེར། ཡོན་ཆབ་ཕུལ་ནི་གང་ཡོད་རེད་ཟེར་བ་རེད་ད། རྒྱ་གར་ནས་ཚོས་ལབ་འདུག་ད་ལྟ་གོལ་ཌེན་ཊེམ་པལ་ལ་སྐྱབས་རྗེ་མ་གི་དེ་པད་ནོར་རིན་པོ་ཆེ་གི་སྐུ་པར་མདུན་དེ་ནས་ཆུ་བི་སི་ལེ་རི་བོ་ཏོར་ཆེན་པོ་ཁོ་རང་བཞག་རེད། ཨི་པ་ནི་ག་ཅན་བཅུག་ཡོད་ལ། ཨ་ནི་བ་དི་ང་ཚོ་རྒྱ་གར་དུ་ལ་བ་དི་ཁྱེད་ཚོ་ཚོང་ཁང་དེ་འདྲ་བ་དི་པར་མི་བས་ཆེ་ན་འོ་བ་དི་པར་ཡོད་ས་འོ་དེ་དེ་གཅིག་པ་རེད་བྱས་ཡ་གི་ཆུ་ཕུལ་ནས་གཅིག་པ་རེད་ལ་ད་གང་བྱས། མེ་ཏོག་ཟེར་དེ་ཚོ་དཔེ་མི་སྲིད་དེ་སྒྲུང་འདི་བཤད་པ་ཡིན་ན་རེད་བ། གཅིག་པོ་སེང་གེ་ཆོས་ཀྱི་རྒྱལ་པོ། ད་སེང་གེ་ཆོས་ཀྱི་རྒྱལ་པོ་ཟེར་ནི་རེད། གང་ཟེར་ནི་མ་ནི་རྒྱལ་བ་རིན་པོ་ཆེ་རེད་ཁོང་གི། ཨ་ནི་དམྱལ་ཁམས་18་འགྲིམ་ཟེར་ནི་སོ་སོ་ཡག་པོ་བྱས་ན་དགུན་ཁ་མེ་ཏོག་ཚ་ཁ་བཏང་། དབྱར་ཁ་འཁྱག་པ་འབྲུག་ཁ་བཏང་ས་སྐྱ་བཏང་མི་དེ་ལ། དཔེར་ན་ད་ནུག་ཤི་ནི་ང་ཚོ་དེ་ཤི་ནི་ཡང་སྐྱེ་བ་ཅིག་ལེན་ཡང་ཟེར་མི་འོང་། ད་ད་རིང་ཡག་པོ་བྱས་པ་ཡིན་ན་ཨ་ལ་བྱེད་ཅིག་ངས་ལ་སྡུག་ཅག་བྱས་པ་ཡིན་ན་ཨ་ནི་དེ་སེང་གེ་ཆོས་རྒྱལ་པོའི་ས་སྐྱ་བཏང་ཁོ་ལ། དགུན་ཁ་མེ་ཏོག་ཚ་ཁ་བཏང་། དབྱར་ཁ་འཁྱག་པ་ཚ་ཁ་བཏང་། དགུན་ཁ་མེ་ཏོག་ད་བོད་ལ་ཡིན་ཚེ་ང་ཚོའི་ལུང་པ་ལ་མེ་ཏོག་ཅིག་ད་མཐོང་ཡ་ཡོད་མ་རེད་དགུན་ཁ། ནོར་བུ་གླིང་ག་ལ་ཡོད་རེད་ཟེར་གི་འདུག་མི་ད་མི་གྲོགས་པོ་བྱས་ནས་བཞག་བཤད་གྲྭ་བསྒྲིགས་ནས་བཞག་སྐུ་མདུན་གྱི་གཟིམ་ཆུང་རེད་བ། མེ་ཏོག་ཚ་ཁ་མེ་ཏོག་ལ་ཁ་ཤས་དཔེ་གྲོགས་པོ་བྱས་འདི་འདི་འདྲས་འདི་འདྲས་འདི་འདྲས་ཡོད་ཟེར། ངའི་ཕ་མ་དེ་ཚོ་རེད། སྤུན་ཀྱག་དེ་ཚོ་གི་འདི་འདྲས་ཡོད་ཟེར། མཆོད་མེ་དེ་སྤོས་ཟེར་དུས་ལྟོ་བའི་གྲངས་ལ་འགྲོ་དུས་རེད་བ། སྐོམ་པའི་གྲངས་ལ་འགྲོ་དུས་ཙང་ཆུ་ཡོན་ཆབ་དེ་གིས་ཕན་ཡོང་ལབ་པ་རེད། མཆོད་མེ་ཕུལ་ཡ་ནི་མེ་ནག་ནག་པའི་འཕྲང་ལ་འགྲོ་དུས་མཆོད་མེ་དེ་གིས་ལམ་ཁ་བསྟན་གྱི་ཡོད་ཟེར། དེའི་ལུགས་སྲོལ་ཡོད་རེད། ང་ཚོའི་གི་བོད་ཀྱི་ལུགས་སྲོལ་བྱས་ན་ད་དེང་དུས་དེ་བཤད་ན་རྣ་བར་འགྲོ་མི་འདུག་ཡོན་ཆབ་ཕུལ་ན་གང་ཡང་ཡོན་ཆབ་ཡོད་རེད། མཆོད་པ་ཡར་ཕུལ་ཡིན་ན་དཀོན་མཆོག་ལ་ཡར་ཕུལ་ཡིན་ན་ད་ཁོ་ཏན་ཏན་ཅིག་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་ཀྱི་རིག་གཞུང་ཁོ་རའི་ནང་དེ་ཡོད་རེད། དཀོན་མཆོག་ལ་མཆོད་པ་ཕུལ་ཡ་འདྲ་བོ་ཅིག་ཞབས་བརྟན་བྱེད་ཡ་འདྲ་བོ། ཁ་ཤས་ཞབས་བརྟན་བྱེད་ལས་སླ་བཅོས་ཅན་ཞིག་མར་ཕུལ་ནས་ཞོག་འདུག་ཨ། སྐུ་མདུན་གྱིས་གསུངས་ཡོད་རེད་ད། དགོན་པ་ཁག་ལ་ཏེ་ཏེ་ཕུལ་ཏེ་ཏེ་སོ་སོའི་ནང་ལ་བྱེད་དགོས་རེད། ཨ་ནི་ཅོག་ལ་མ་ཅོག་བྱུང་ནས་དགོན་པ་ཁག་ལ་ཕུལ་ཡིན་ན་མང་ཡོང་གི་རེད། ནང་ལ་བྱས་པ་ཡིན་ནའི་ཏེ་ཏེ་ནང་ལ་བྱེད་དགོས་རེད་ད་གསུངས། སྐུ་མདུན་གནང་ཡོད་རེད་དེ་ཉན་མི་འདུག་ལས་སླ་བཅོས་བྱས་མར་ཕུལ་ཤག་ལས་སླ་བཅོས་བྱས་མར་ཕུལ་ཤག་ཨ་ནི་ཚང་ཚང་གོང་གོང་ལྡིང་ལྡིང་འདྲ་བོ་དེ་འདྲའི་ནང་གི་ནང་ལ་ཁྱོན་ནས་མི་འདུག་དེ་ཚོ་གཅིག་ནང་པ་སངས་རྒྱས་ཀྱི་ང་རང་ཚོ་འགྲོ་སྟངས་འགྲོ་ལུགས་ཁོ་དེ་འདྲའི་རེད། ད་ཡན་པས་ཁྱེད་རང་གི་ཐོག་ནས་ད་དྲི་ཡ་གང་ཡོད་པས། ཨ་ནི་ང་དམག་མི་ལ་འོང་། ད་དམག་མི་ལ་ནི་དངོས་གནས་དྲང་གནས་ཡིན། ལོ་15་ཙམ་གྱི་ཞབས་ཕྱི་ཡར་རླངས་པ་མ་ཤོར་དང་མར་ཐིགས་པ་མ་ཤོར་ཅིག་གི་དངོས་གནས་ཞུས་པའི་ལོ་79་ལབ་སོང་ད། དཀོན་མཆོག་གསུམ་དངོས་གནས་དྲང་གནས་ཡིན། མག་ར་ཟེར་མཁན་དེ་འདྲ་ཅིག་བྱེད་མ་མྱོང་། ག་པར་ཕྱིན་ནས་ཁོ་རང་པའི་བསླབ་ས་དེ་ལ་ཡ་ཏག་ཏག་ལས་ཀ་བྱས་ཁྲེབ་འདྲ་པོ་བྱས་ཁྱོན་ནས་ག་ལས་བྱས་འགྲོ་བྱེད་མ་མྱོང་། ད་ག་ས་ག་ལ་འགྲོ་མྱོང་། ལ་དྭགས་ལ་ནི་འགྲོ་མྱོང་། ཨ་སམ་ལ་ནི་འགྲོ་མྱོང་། མོན་རྟ་དབང་ལ་འགྲོ་མྱོང་། སྒང་ཏོག་གི་ཡ་ལ་སི་ཀིམ་ཡ་རུ་ར་ཝང་ལ་ཡ་རུ་ལ་འགྲོ་མྱོང་། ད་དེ་ནས་ཨ་ཅིག་སྟོད་གངས་རིན་པོ་ཆེ་གི་ས་མཚམས་ལ་དེ་ནས་ཧ་འགྲོ་མྱོང་། ཀྲུག་ཀྲུག་གི་སེག་ཊར་གང་ག་ལ་འགྲོ་ཚར་ཡིན། ཨ་ནི་གཅིག་པོ་མཚོ་པདྨ། ང་ཚོ་ཁྱེད་ཚོ་མཚོ་པདྨ་ལ་ཕེབས་མྱོང་ཨེ། ལ། མཚོ་པདྨ་ལ་ཕེབས་མྱོང་ཨེ། མཚོ་པདྨ་ད་ལྟ་མན་ཌི་འདུག་ཨ། མན་ཌི་གི་ཆུ་གཤམ་དེ་ལ་ང་ཚོ་རྒྱ་གར་དཔོན་པོ་ལ་ཌེ་མོ་ནེ་ཤན་ད་སློབ་སྦྱོང་གི་དེ་བསྟན་ནས་ང་ཚོ་དེ་འཇམ་བརྒྱབ་མྱོང་། ཨོ་གསར་གསར་བ་ནས་ཡིན་ཏེ་ལྡེ་ར་ལྡུན་གསར་གསར་བ་དེ་ད་ས་རོང་བུ་ཁྲིད་དེ་གནམ་གྲུ་ནས་བྱོན་ནས་ཡ་རུ་མཚོ་པདྨ་ལ་ང་ཚོ་འཇམ་བརྒྱབ་མྱོང་། ལ་དྭགས་ལ་འཇམ་བརྒྱབ་མྱོང་། འཇམ་ཁོ་རང་ལོ་15་གི་ནང་ལ་འཇམ་42་ཞེ་གསུམ་ཅིག་བརྒྱབ་ཚར་ཤག་དཀོན་མཆོག་བཀའ་དྲིན་ག་རེ་ལ་དྭགས་ཀྱི་ད་ལ་དྭགས་ས་རི་འདི་འདྲས་རེད། རི་འདུག་མ་ཕེབས་ཚར་དུས་ཙང་དེ་ནི་འདི་འདྲས་མ་ཁོ་ར་རྡོ་ཁོ་ར་ནང་ཞིག་བཙག་ཡོད་ད། རི་འདི་ངན་ལ་ལྷག་པ་ཡོད་ར་ཆ་ད་བུ་ལྷག་པ་ཁོ་ར་རི་མ་རྡིབ་ཚར་བ། འོ་ད་ཟབ་ཟབ་མ་བྱེད་འདི་འདྲས་རེད་དོ། འདི་འདྲས་ཡོད་ར་ས་ཆ་ཐག་པོ་ཐག་ཐག་ཟེར་འདི་འདྲས་ཁ་ཁན་བྱེད་མ་མྱོང་དཀོན་མཆོག་གསུམ། དངོས་གནས་དྲང་གནས་ཡིན། དམག་མི་ནང་ལས་དངོས་གནས་100%་ཁོ་རང་དངོས་གནས་ཡིན་ད། དེ་བྱས་པ་ཡིན་ད་ལྟ་དཀོན་མཆོག་གང་ཡིན་ད་དཔལ་ལྡན་ལྷ་མོ་ང་ཚོའི་དམག་སྒར་གྱི་དམག་གླ་རེད། རྒྱལ་བ་རིན་པོ་ཆེ་གིས་གནང་བ་རེད། འདི་ཁྱེད་རང་ཚོ་དམག་གླ་ཡིན་ད་ཟེར་དེ་ཁོ་རང་ཐུགས་རྗེ་གི་དངོས་གནས་གང་ནས་100%་དངོས་གནས་ཞབས་ཕྱི་ཞུས་པ་ཡིན། མ་བྱུང་ནས་བྱ་བ་ལམ་འགྲོ་ཡག་པོ་བྱུང་། ན་ཚ་སྡུག་པ་ཡི་མ་བྱུང་། ད་ལོ་79་སླེབས་སོང་། ལོ་80་ཟིན་པ་ལ་ད་ལོ་གཅིག་འདུག་ད་ལྟ་བར་དུ་ཐང་ཐག་ཆོད་བྱུང་། དངོས་གནས་དྲང་གནས་ཡིན། བོད་གཞུང་གི་ཞབས་ཕྱི་ཅིག་ད་ཧྲ་ཏག་ཏག་ཅིག་ད་ང་ནང་ནས་དཀའ་ངལ་འཕྲད་སོང་མ་ཞུ་ད་ངས་ལོ་25་རྩ་དྲུག་ཅིག་ཞུ་ཡ་གི་ང་འདོད་པ་ཡོད། བྱུང་མ་སོང་། ཨ་ནི་ནང་ལ་སྤུན་ཀྱག་ཅིག་གྲོངས་དེ་མ་ཤོག་ལབ། ཕ་མ་གཉིས་ཀྱང་ལོ་རྒན་པོ་བྱས་ཨ་ནི་བྱུང་མ་སོང་། ཨ་ནི་མ་ཡོང་བྱས་ཚེ་ད་ཨ་ནི་ནང་གི་ལས་ཀ་བྱས་ང་རང་ཚོང་རྒྱག་ག་ཕྱིན། ཚོང་ཁོ་རང་རྒྱབ་ཕྱིན་ལོ་38་ཚོང་རྒྱབ། ཕྱི་ལོ་2080་ནས་ད་ག་དུས་ད་ཕྱི་ལོ་17་18་བར་དུ་རྒྱབ་པ་ཡིན། ལོ་ག་ཚོད་རྒྱབ་དང་ད་དེ་རིང་19་20་རེད་བ། ལོ་གཉིས་ཚོང་བཞག་ལོ་གཉིས་ཕྱིན་སོང་། ད་ནང་ལ་བསྡད་ཡོད། སྤུ་གུ་དམག་མི་བཏང་ཡིན། སྤུ་གུ་གཉིས་དམག་མི་ལ་ཡོད། སྤུ་གུ་བུ་མོ་གཉིས་གཅིག་ཕྱི་རྒྱལ་ལ་ཡོད། བུ་མོ་བུ་གཅིག་གི་བིལ་ག་ལ་ཡོད། ཧྥ་རན་སི་ལ། བུ་མོ་གཅིག་ཨ་ནི་ལ་འགྲོ་གི་ཡིན་ས། མོ་དཔེ་མི་སྲིད་ཡག་པོ་ཡོད། བུ་མོ་ཆོས་ལ་གཅིག་འཛིན་གྲྭ་མཐོ་པོ་རྒྱག་ཚར་རེད། འཛིན་གྲྭ་15་རྒྱག་ཏཱ་ལའི་བླ་མ་ཀོ་ལེ་ཇི་བཅས་ཚར། ང་མེད། ང་རང་རྒན་གོག་དང་རྒན་གོག་ཅིག་ཡོད། ང་རང་དེ་རིང་རེད། སྐྱེ་དམན་ཡ་རྡོ་རྗེ་གདན་སྨོན་ལམ་ལ་ཁྲིད་སོང་། ཨ་ནི་ཡིན། བུ་མོ་ཅིག་ཨ་ནི་ཡོད། མོས་ཁྲིད་སོང་། ད་ང་ནང་གཅིག་པོ་ཡོད། ལོ་རྒན་པ་རེད་པོ་ཤོག་ས་མ་ཞུ་བ་བྱུང་། ད་བདེ་བ་ཡོད་ད་ཡོད་རེད། ད་སྙིང་རྗེ་དྲན་མ་སོད། དྲན་སོད་མ་ཡིན་གྱི་རེད་པ། ཁ་ཤས་ལོ་85་ཡོད་རེད། ད་སྙིང་ང་ད་ཞེ་ཤུལ་ར་བོ་རེད། ག་བ་ཡིན་ནའི་ད་ད་རིང་དེ་གསུམ་པ་ཡིན་ནི། ད་དེ་འདྲ་ཞིག་ད་བྱེད་ཡ་ཡོད་པས།